ཀྱི་ལམ་བདེན་ལ་བརྟེན་ནས་ཐོབ་དགོས་ཡིན། ཡ་དེ་འདྲའི་གི་ལམ་བདེན་དེ་ཟག་མེད་བར་ཆད་མེད་ལམ་ཡིན། འོ་སོང་ན་དེ་འདྲའི་གི་སོ་སོར་བརྟགས་པའི་འགོག་པ་དེ་ཡིན་ན་ཡ་འཕགས་པ་ལ་མ་གཏོགས་མེད་པའི། སོ། ཆེ་ཆེ་ཆེ། དེ་འདྲའི་གི་སོ་སོར་བརྟགས་པའི་འགོག་པ་དེ་ཡིན་ན་འཕགས་པ་ལ་མ་གཏོགས་མེད་པའི། མ་ཁྱབ་པར་ཐལ། མེད་པའི་མ་ཁྱབ་པར་ཐལ། མེད་པའི་མ་ཁྱབ། མ་ཁྱབ་པར་ཐལ། སོ་སྐྱེ་བོ་ལ་ཡང་ཡོད། སོ་སྐྱེ་བོ་ལ་ཡང་ཡོད་པར་ཐལ། འོ་ལ་སོ་ཡང་། འོ་གང་འགོག་པ་ལ་ག་རེ་ཟེར་ཆགས་པ་དང་བྲལ་བའི་སྲིད་རྩེ་བ་དེ་ལ་ཡོད། འོ་ལ་སོ་ཡང་། ད་འདི་གི་དམ་བཅའ་ལྟར་ན་ཟེར་འདི་གི་སོ་སོར་བརྟགས་པའི་འགོག་པ་ཡིན་ན་སོ་སྐྱེ་བོ་ལ་ཡོད་མ་ཁྱབ་རོ། ཁྱབ་པར་ཐལ། ཞེས། ཞེས་གསུངས་པར་ཐལ། རང་བཞིན་ནམ་མཁའ་དང་མཚུངས་པ་མེད་པ་ཆེན་པོ། འོ་ལ་སོ་རྗེ་དགུ་པ། འོ་དེ་རྗེ་དགོངས་པ། ཡིན་པར་ཐལ། ཡིན་པ་དེ་ཡང་འདི་ཉིད་ཀྱིས་མཛད་པའི་ཡ། མཛོད་ཀྱི་འགྲེལ་པ། གཞོན་ནུ་རྣམ་གྲོལ་ལས་ཡ་ཞེས། ཞེས་གསུངས་པར་ཐལ། ཟེར་བ་ལ་སོ་ཡ་ད་འགོག་བདེན། སོ་སོར་བརྟགས་པའི་འགོག་པ་དང་ནི། སོ་སོར་བརྟགས་པའི་འགོག་པ་དང་ནི། འོ་ལ་སོ་ཆུང་བ་མཐའ་དག་དང་ལྡན་པ་ལ་འོ་ལ་སོ་སྐད་ཅིག་མ་དང་པོ་མ་གཏོགས་པའི་འཕགས་པ་ཐམས་ཅད་དང་སོ་སྐྱེ་བོ་ལ་ཡང་ལྡན་པ་ཡིན་ནོ་ཞེས། ཡ་དགོངས་པ་མ་དགོངས་པ་དེ་ཟེར་བ་མ་ཡིན་པ་དགོངས་པ་དེ་བཞག་རྒྱུ། ཞོག་དེ་སྐབས་ཀྱི་འགོག་པའི་བདེན་པ་དེ་ལ་དེ་མཚན་ཉིད་པ་དེ་མ་རེད། བཏགས་པ་དེ་རེད། ད་ལྟ་དེ་འཇིག་རྟེན་པའི་གི་ལམ་ལ་འཇིག་རྟེན་པའི་གི་ལམ་གྱིས་ཐོབ་པ་ཡང་ཡོད་རེད་དེ། གལ་སྲིད་སོ་སོ་ཐར། ཨོ་དཔེ། འདི་འདྲའི་གསུངས་ན་འདི་གི་དམ་བཅའ་བ་ལྟར་ན་དེ་ན་ཁམས་འོག་མ་ལ། ཁམས་འོག་མ་ལ་འདོད་ཆགས་དང་བྲལ་བའི་ར་བ་གཅིག་འདུག་འདི་འདྲའི་ར་བ་དེ་ཡོད་ཟེར། ཨོ་ལགས་སོ་ཡ། འདུས་མ་བྱས། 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 དེ་གི་དེ་འདི་འདྲའི་ར་བ་འདི་འདྲའི་ར་བ། འདི་འདྲའི་ར་བ་དེ་འདུས་མ་བྱས་ཡིན་སོང་ན་འདུས་མ་བྱས་གསུམ་ཡོད་པ་ལས་འགའ་ཡིན་མོ་གསུངས་འདུག་ད་ནི་འདི་ད་ནི་འགོག་པ་རེད། ད་ནི་འདི་འགོག་པ་མ་ཡིན་པར་ཐལ་གསུངས་ལ། དེ་ཁོ་གི་དགག་བྱ་དེ་མ་འོངས་མི་སྐྱེ་བའི་འདུ་བྱེད་མ་རེད། མ་ཡིན་པར་ཐལ། ཁོ་རང་གི་དགག་བྱ་དེ་བརྗོད་བྱ་ཡིན་པའི་ཕྱིར། བརྗོད་བྱ་ཡིན་པའི་ཕྱིར། ཁམས་གོང་མ་གི་ཁ་ཟས་བརྗོད་བྱ་དེ་ལ་ད་བྱ་བ་དེ་ད་སྲིད་རྩེ་བ་ལ་བཞག་ཡོད། དེ་ནས་ཡང་དེ་འདྲའི་གི་སྲིད་རྩེ་བ་དེ་ཁོ་རང་མ་འོངས་མི་སྐྱེ་བའི་ཆོས་ཅན་ལ་བཞག་གི། ཁོ་རང་གི་དགག་བྱ་དེ་མ་འོངས་མི་སྐྱེ་བའི་ཆོས་ཅན་ལ་བཞག་པ་མ་རེད། ཨོ་ཁོ་རང་གི་དགག་བྱ་མ་འོངས་མི་སྐྱེ་བའི་ཆོས་ཅན་ལ་བཞག་པ་མ་ཡིན་པ་དང་ཁོ་རང་གི་དགག་བྱ་ད་ལྟ་བ་ལ་ཡོད་པའི་ཕྱིར། ད་ལྟ་སྐྱེ་དུས་སྐྱེ་ད་ལྟ་ཁོ་རང་སྐྱེ་ནི་སྤང་རྒྱུ་སྤང་ས་སྤང་ས་རྒྱུ་འདི་ལ་བཞག་ཡོད་ར། ཁོ་རང་གི་དགག་བྱ་དེ་ད་གོང་མའི་འདོད་བྱ་དེ་ཁོ་རང་གི་མངོན་པ་སྐྱེ་ནི་སྤང་ས་རྒྱུ་ཅན་ལ་བཞག་ཡོད་ཕྱིར། སོ། ཆེ་ཆེ་ཆེ། མ་ཁྱབ་ཆེ་ན་མ་འོངས་མི་སྐྱེ་བའི་ཆོས་ཅན་བཞག་མ་འོངས་མི་སྐྱེ་བའི་ཆོས་ཅན་བཞག་ཡོད་འདུག་བསམ་པ་དེ་ཚེ་བཞག་རྒྱུ། མ་འོངས་མི་སྐྱེ་བའི་ཆོས་ཅན་བཞག་ཁྱེད་རང་གཅིག་གལ་སྲིད་ཁྱེད་རང་གི་གདུལ་བྱ་ཡིན་པ་ལ། ད་ལྟ་བ་མ་ཁྱབ་པ། ཁྱེད་རང་གི་གདུལ་བྱ་ཡིན་པ་ལ། ཁྱེད་རང་གི་གདུལ་བྱ་ཡིན་པ་ལ། དེ་ནི་མ་ཁྱབ་པ་ག་རེ་ཁ་ཤས་ཤ་ཡིན། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་བ་མ་ཁྱབ་པ། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་མ་ཁྱབ་པ་ལ། འོ་ལ་སུ་གི་དམ་ཆོས་ཡིན་ག་སེ་ད་ནི།